བོད་པའི་སློབ་མ་བསྟན་འཛིན་ཚུལ་གྲུབ་ལགས་ཨ་མི་རི་ཀའི་མངའ་སྡེ་ཝར་ཇི་ནི་ཡ་ནང་ཆགས་པའི་ནོ་ཝ་མཐོ་རིམ་སློབ་གྲྭའི་ནང་དཔལ་འབྱོར་དང་སེམས་ཁམས་རིག་པའི་ཐོག་སློབ་སྦྱོང་གནང་བཞིན་པའི་མཐོ་རིམ་སློབ་གྲྭ་དེའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་དང་། ཁོང་ནི་རང་ལོ་19་ཡིན་ཞིང་། ཨ་མི་རི་ཀའི་ནང་སྐྱེས་འཚར་བྱུང་བའི་བོད་རིགས་ཤིག་ཡིན་པ་དང་། བོད་རིགས་ཤིག་མཐོ་རིམ་སློབ་གྲྭ་དེ་ཡི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་བ་ཐེངས་དང་པོ་ཡིན་པ་རེད་འདུག་ཁོང་ད་རེས་ནོ་ཝ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་འོས་བསྡུའི་ལམ་ནས་མང་མོས་བདམས་ཐོན་བྱུང་བ་ཞིག་ཆགས་ཀྱི་འདུག་ལ། ཁོང་གིས་འོས་བསྡུའི་བརྒྱུད་རིམ་དང་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས། མཉམ་ལས་དང་འབྲེལ་ལམ། དེ་བཞིན་བྱམས་བརྩེ་བཅས་གནད་དོན་གཙོ་བོ་གསུམ་གྱི་བརྒྱུད་སློབ་ཕྲུག་ཚོར་ཞབས་ཕྱི་ཞུ་རྒྱུའི་འདུན་པ་དང་ཡིད་ཆེས་ཡོད་སྐོར་གསུངས་འདུག་ཨིན་ཇི་སྐད་ནང་ཞུས་ན། Collaboration, Communication དང་Compassion། རྩ་བ་ཐུག་ས་དེ་ཕན་སེམས་དང་སྙིང་རྗེ་བློ་དེ་རེད། ཕན་སེམས་དང་སྙིང་རྗེ་བློ་མཁན་ཞབས་ཞུ་ཞུས་ན། ངས་ཞེ་དྲག་ནུས་པ་ཆེན་པོ་ཞིག་ཡོང་གི་རེད་བསམ་ངས་རེ་བ་རྒྱབ་ཀྱི་ཡོད། ནོ་ཝ་མཐོ་རིམ་སློབ་གྲྭ་ནི་ཨ་མི་རི་ཀའི་ནང་གཞུང་གིས་མཐུན་འགྱུར་བྱས་པའི་ཤེས་ཡོན་བསྟི་གནས་ཁང་ཆེ་ཤོས་ཨང་གཉིས་པ་དེ་ཡིན་འདུག་ལ། ད་ལྟ་ནོ་ཝ་མཐོ་རིམ་སློབ་གྲྭ་ཁྱོན་ཡོངས་ནང་སློབ་ཕྲུག་750000་ལྷག་ཙམ་སློབ་སྦྱོང་གནང་བཞིན་ཡོད་པ་དང་། དེ་བཞིན་བསྟན་འཛིན་ཚུལ་གྲུབ་ལགས་ནོ་ཝ་མཐོ་རིམ་སློབ་གྲྭའི་ཨེ་ནན་ཌེལ་ཁྱབ་ཁོངས་སློབ་ཕྲུག་18000་ཙམ་ཡོད་པའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་རེད། བསྟན་འཛིན་ཚུལ་གྲུབ་ལགས་ཀྱིས་རང་ཉིད་མཐོ་སློབ་ནང་སློབ་ཕྲུག་མཐུན་ཚོགས་ཀྱི་རྒྱུན་ལས་གནང་མྱོང་ཡོད་པ་དང་། ཞབས་ཞུ་ལས་དོན་ཁག་མང་དག་ཞིག་བསྒྲུབས་ཡོད་ཅིང་། ལྷག་པར་དུ་ཁོང་གིས་རྒྱལ་སའི་མངའ་ཁུལ་གྱི་བོད་ཡིག་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ལོ་ན་6་ནས་8་ཚོར་བོད་ཡིག་སློབ་ཁྲིད་གནང་གི་ཡོད་པ་རེད་འདུག་དེ་ཡང་ཁོང་གིས་ད་རེས་མཐོ་སློབ་ནང་ཡ་རབས་བཟང་སྤྱོད་དང་འབྲེལ་བའི་སློབ་གསོའི་ཚན་པ་ཞིག་འགོ་འཛུགས་རྒྱུའི་འཆར་གཞི་ཡོད་སྐོར་དང་། ད་རེས་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོར་བཞེངས་དགོས་པའི་དམིགས་ཡུལ་ཁག་ཅིག་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། གཙོ་འཛིན་ལངས་ཡའི་དམིགས་ཡུལ་གཙོ་བོ་དེ་ཕན་སེམས་བློ་དང་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་དེ་ཡིན། ངེད་ཀྱི་འཆར་གཞི་དང་པོ་དེ་ང་ཚོ་སློབ་གྲྭ་ལ་ཡ་རབས་སྤྱོད་བཟང་གི་སློབ་ཚན་ཞིག་བཙུགས་ཐུབ་ན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཨིན་ཇི་སྐད་ནང་ཞུས་ན། Social, Emotional དང་Ethics Learning། ལ་ང་ཚོ་སློབ་གྲྭ་དེ་གཞུང་གི་ཅིག་སློབ་གྲྭ་ཡིན་ཙང་ང་ཚོ་མི་རིགས་མི་འདྲ་བ་དང་དཔལ་འབྱོར་གནས་སྟངས་སྐྱོ་བོ་འདི་མང་པོ་ཅིག་འདུག་ངས་དོ་སྣང་བྱེད་དུས་སྐབས་སུ། སེམས་ཀྱི་དཀའ་ངལ་དང་དཔལ་འབྱོར་དཀའ་ངལ་ནི་མང་པོ་འདུག་ད་དེ་ཚོ་གཉིས་སེལ་ཐབས་ངས་ག་ཚོད་ཐུབ་ཐུབ་འབད་རྩོལ་བྱེད་ཀྱི་ཡིན། གཞི་རྩའི་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ནང་འཚར་ལོངས་བྱེད་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ནས་རང་ཉིད་སློབ་གྲྭ་དང་མཐོ་རིམ་སློབ་གྲྭ། སྤྱི་ཚོགས། ས་གནས་གྲོས་ཚོགས་ལ་སོགས་པའི་སྡིངས་ཆ་འདྲ་མིན་སྒང་འགོ་ཁྲིད་ཀྱི་འགན་འཁུར་བཞེས་མཁན་མང་པོ་ཐོན་བཞིན་ཡོད་པ་དང་། བསྟན་འཛིན་ཚུལ་གྲུབ་ལགས་ཀྱིས་ཁོང་གི་ཚོགས་གཙོའི་དུས་ཡུན་རིང་སློབ་མ་ཁྱོན་ཡོངས་ཀྱི་སློབ་སྦྱོང་དང་འབྲེལ་བའི་ཐོག་ལ་ལྟ་རྟོག་གནང་རྒྱུ་དང་། དེ་མིན་སློབ་ཕྲུག་རྣམས་ཀྱི་སྐབས་བབ་ཀྱི་གནས་སྟངས་ལ་གཞིགས་ནས་བདེ་སྡུག་སེལ་མཁན་གྱི་མགྲིན་ཚབ་པ་ཞིག་ལ་གོ་སྐབས་ཡག་པོ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་སོང་། ཁྲིད་ལབ་ན་མིའི་བསམ་བློ་རྒྱ་ཆེན་པོ་བཏང་མཁན། དགོས་པ་རྒྱུ་མཚན་བསམ་བློ་བཏང་མཁན། ཐབས་ལམ་འཚོལ་མཁན། ཐབས་ལམ་འཚོལ་ནས་མི་གཡས་གཡོན་ང་རང་དཔེ་བཞག་ན་སློབ་ཕྲུག་དེ་ཚོ་མཉམ་དུ་ཁྲིད་ནས་ཐབས་ལམ་སྒང་འགྲོ་མཁན། ཨ་ནི་ཐབས་ལམ་སྒང་འགྲོ་དུས་སྐབས་སུ་དཀའ་ངལ་འཕྲད་སྐབས་དཀའ་ངལ་སེལ་མཁན། ཨ་ནི་མི་དེ་ཚོ་ནང་སེམས་ཤུགས་སྤར་མཁན་དེ་འདྲའི་མི་གཅིག་ལ་ངེད་ཀྱི་འགོ་ཁྲིད་ལ་ནི་ངས་ངོས་ལེན་བྱེད་ཀྱི་ཡོད། ཡང་ནོ་ཝ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ལྷན་ཚོགས་ཀྱི་ཚོགས་གཙོ་གནང་མྱོང་ཡོད་པ་ཁོང་གོ་ཛོ་རུ་ལགས་ཀྱིས། Important quality or skill about him is his vision, his ability to think logically and effectively. བསྟན་འཛིན་ཚུལ་གྲུབ་ལགས་ལ་འགོ་ཁྲིད་ཚད་ལྡན་ཞིག་གི་ཁྱད་ཆོས་ཆ་ཚང་ཚང་ཡོད་པ་མ་ཟད། ལྷག་པར་དུ་ཁོང་གི་རིག་པ་དང་མཐུན་པའི་ནུས་པ་ཅན་གྱི་མ་འོངས་འཆར་སྣང་བརྒྱུད། སློབ་གྲྭའི་ནང་སློབ་ཕྲུག་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཚུངས་པའི་SEE Learning འམ། སྤྱི་ཚོགས་དང་སེམས་མྱོང་སྤྱོད་བཟང་བཅས་ཀྱི་བསླབ་གཞི་ཐད་ངོ་སྤྲོད་གནང་རྒྱུའི་འཆར་གཞི་ལ་བསྔགས་བརྗོད་ཡོད་པ་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།